འཛམ་གླིང་རྒྱལ་ཁབ་42ནས་བོད་དོན་རྒྱབ་སྐྱོར་བ་170ཙམ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་ནང་དུ་ལྷན་ཚོགས་ཐོག་ནས་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་བཞིན་ཚེས་25ཉིན་ལ་མཇུག་བསྒྲིལ་བ་དང་། ཚོགས་ཆེན་ཐོག་ལ་ཉེ་ལམ་རྒྱ་ནག་གཞུང་གིས་ཆུ་མཛོད་གསར་རྒྱག་གི་ལས་གཞིའི་འོག་སྡེ་དགེ་ཡུལ་མི་1000ལྷག་འཛིན་བཟུང་བྱས་ཡོད་པའི་ཛ་དྲག་གི་གནས་ཚུལ་སྐོར་ལ་ཐུགས་འཚབ་དང་བཅས་གླེང་སློང་ཤུགས་ཆེ་གནང་འདུག། ཚོགས་འདུ་མཇུག་སྒྲིལ་བའི་སྐབས་སུ་ད་ལན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མི་1000ལྷག་ཡོད་ཚད་གང་མགྱོགས་གློད་གྲོལ་གཏང་དགོས་པ་དང་། བོད་པ་ཚོའི་ཐོབ་ཐང་དང་མངོན་འདོད་ལ་རྒྱ་ནག་གཞུང་གིས་ངེས་པར་དུ་གུས་བརྩི་བྱེད་དགོས་པའི་རེ་སྐུལ་དང་བཅས། དོན་ཚན་བདུན་ཡོད་པའི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་འདུག། ཚོགས་ཆེན་དེ་ཡི་ཐོག་ལ་ཕེབས་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨེག་སི་དྲ་ལམ་ཐོག་ལ། སྡེ་དགེ་ནང་དུ་འཚེ་མེད་ཞི་བའི་ཐོག་ནས་ཞུ་འབོད་བྱེད་མཁན་བོད་པ་ཚོའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་བརྩི་འཇོག་བྱེད་རྒྱུའི་ཚབ་ལ་གདུག་རྩུབ་ཆེ་བའི་དྲག་གནོན་བྱས་ཡོད་པ་དེ་ནི་བཟོད་བསྲན་བྲལ་བ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མི་རྣམས་གློད་གྲོལ་གཏང་དགོས་པ་མ་ཟད། བོད་པ་ཚོའི་ཐོབ་ཐང་དང་མངོན་འདོད་ལ་བརྩི་འཇོག་བྱེད་དགོས་པའི་འབོད་སྐུལ་གནང་སྟེ། རྒྱ་ནག་གཞུང་གིས་བོད་ནང་དུ་སྲིད་བྱུས་ནོར་འཁྲུལ་ཅན་ལག་བསྟར་བྱེད་བཞིན་པའི་ཐད་ལ། བོད་པ་ཚོའི་འདོད་བློ་མ་ཁེངས་པར་སོ་སོའི་ཐོབ་ཐང་དེ་ཞི་བའི་ངང་ནས་སྲུང་སྐྱོབ་བྱེད་ཐབས་བྱེད་བཞིན་པའི་དངོས་ཡོད་གནས་སྟངས་དེ་འཛམ་བུ་གླིང་ཡོངས་ལ་ཤེས་རྟོགས་ཡོང་ཐུབ་པ་ཞིག་བྱེད་དགོས་ཞེས་འཁོད་གནང་འདུག། ཨ་མི་རི་ཁའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛེ་ཡ་ལགས་ནས་ཨེག་སི་དྲ་ཚིགས་སུ། དོན་རྐྱེན་དེ་ལ་ཐུགས་འཚབ་ཆེན་པོ་ཡི་ངང་རྒྱ་ནག་གཞུང་གིས་བོད་པ་ཚོའི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལ་ངེས་པར་དུ་གུས་བརྩི་བྱས་ཐོག་གཙང་ཆུ་དང་ས་ཞིང་སྐོར་གྱི་སྲིད་བྱུས་འཆར་འགོད་ལག་ལེན་བྱེད་ཕྱོགས་ཐད་ནས་ས་གནས་བོད་པ་ཚོ་ལ་ངེས་པར་དུ་ཆ་ཤས་ལེན་དུ་འཇུག་དགོས་ཞེས་དང་། དུས་རབས་མང་པོའི་ལོ་རྒྱུས་ལྡན་པའི་དགོན་རྙིང་དེ་དག་ནི་བོད་ཀྱི་དགེ་འདུན་པ་བརྒྱ་ཕྲག་མང་པོ་ཡི་བཞུགས་གནས་ཡིན་ཞིང་། དེའི་ནང་དུ་ལྷ་སྐུ་རྟེན་གསུམ་གཙོས་པའི་ཤུལ་བཞག་རིག་དངོས་རྩ་ཆེ་ཡོད་སྟབས། ཨ་མི་རི་ཁའི་གཞུང་གི་ངོས་ནས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། བོད་ཀྱི་སྐད་ཡིག་དང་བོད་པ་ཚོའི་སོ་སོའི་ངོ་བོ་སོགས་མི་ཉམས་རྒྱུན་འཛིན་བྱེད་བཞིན་པ་དེ་ལ་རྒྱབ་སྐྱོར་བརྟན་པོ་ཡོད་ཅེས་འཁོད་གནང་འདུག། དེ་བཞིན་དུ་ཨ་མི་རི་ཁའི་གྲོས་ཚོགས་འོག་མའི་ནང་དུ་རྒྱ་ནག་དམར་ཤོག་གི་ཉེན་ཁ་ལ་ཆེད་དམིགས་ཀྱིས་གསར་འཛུགས་བྱས་ཡོད་པའི་རྒྱ་ནག་ལས་དོན་ཚོགས་ཆུང་གིས་ཀྱང་སྤྱི་ཚོགས་དྲ་རྒྱ་ཨེག་སི་བརྒྱུད་ནས་བོད་ནང་དུ་སྡེ་དགེ་ཡུལ་མི་ཚོའི་ཞི་བའི་ཞུ་འབོད་དང་ངོ་རྒོལ་ལ་རྒྱ་ནག་ཉེན་རྟོག་པས་དྲག་གནོན་བྱས་པ་ལ་སྐྱོན་བརྗོད་གནང་སྟེ། བཀག་ཉར་འོག་ཏུ་ཚུད་ཡོད་པའི་བོད་པ་ཚོ་གློད་གྲོལ་གཏང་དགོས་པ་མ་ཟད། རྒྱ་ནག་གཞུང་གིས་ངེས་པར་དུ་བོད་ཀྱི་ནང་བསྟན་དགོན་པའི་ཤུལ་བཞག་རིག་གནས་སྲུང་སྐྱོབ་བྱེད་དགོས་ཞེས་འབོད་སྐུལ་གནང་འདུག། དེ་དང་ཕྱོགས་མཚུངས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ཟུར་པ་ལྕམ་སོ་ཧྥི་ཡ་རི་ཅར་སན་ལགས་ནས་ཀྱང་། མཉམ་འབྲེལ་རྒྱལ་ཚོགས་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་ཡོད་དཔོན་རིགས་ཚོ་ལ་དེང་སྐབས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱེད་ཐབས་གསལ་ཤོས་དེ་གསལ་པོ་མཁྱེན་རྟོགས་ཡོང་ཐུབ་པ་ཞིག་བྱེད་དགོས་ཞེས་འཁོད་གནང་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ནས་ཀྱང་ད་ལན་རྒྱ་ནག་གཞུང་གིས་སྡེ་དགེ་ནང་དུ་བོད་པ་མང་པོ་འཛིན་བཟུང་བྱས་པའི་གནས་ཚུལ་དེས་འཛམ་བུ་གླིང་དང་རྒྱལ་སྤྱིའི་སྤྱི་ཚོགས་ལ་རྒྱ་ནག་གི་དབང་སྒྱུར་འོག་ཏུ་བོད་པ་ཚོས་དཀའ་སྡུག་མྱོང་བཞིན་པའི་གནས་སྟངས་དེ་ལ་དྲན་གསོ་གསལ་པོ་ཞིག་བཏང་ཡོད་པ་དང་། སྡེ་དགེ་མི་མང་གིས་ཞི་བའི་ངོ་རྒོལ་ལས་འགུལ་སྤེལ་བ་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱབ་སྐྱོར་གནང་དགོས། ང་ཚོས་འཛིན་བཟུང་བྱས་པའི་བོད་པ་ཚོ་གློད་གྲོལ་གཏང་དགོས་པའི་རེ་འབོད་ཞུ་བཞིན་ཡོད། དེ་ལ་ཨ་མི་རི་ཁ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་དག་གིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་གནང་འདུག། རྒྱ་ནག་གཞུང་གིས་སྡེ་དགེ་ཡུལ་མི་1000ལྷག་སྡེབ་གཅིག་ཏུ་འཛིན་བཟུང་བྱས་ཡོད་པའི་ཛ་དྲག་གནས་ཚུལ་དེ་ལ་རྒྱལ་སྤྱིའི་གསར་ཁང་The Telegraph་སོགས་ནས་དོ་སྣང་གིས་བརྒྱུད་སྤེལ་བྱས་འདུག། བཙན་བྱོལ་དུ་བཞུགས་ཡོད་པའི་བོད་གཞུང་མང་གཉིས་ནས་སྡེ་དགེ་ཡུལ་མི་ཚོའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་ལ་འཛིན་བཟུང་བྱས་པའི་བོད་པ་ཚོ་གང་མགྱོགས་གློད་གྲོལ་གཏང་དགོས་པ་དང་། ཆུ་མཛོད་གསར་རྒྱག་གི་ལས་གཞི་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་པ། རྒྱ་ནག་གཞུང་གིས་ལས་འཆར་ག་འདྲ་ཞིག་སྤེལ་རུང་ས་གནས་བོད་པ་ཚོའི་འདོད་པ་དང་རེ་བ་གཙོ་བཟུང་བྱེད་དགོས་པ་སོགས་རེ་སྐུལ་གནང་བཞིན་པ་རེད། དེ་བཞིན་དུ་མདོ་ཁམས་ཆུ་བཞི་སྒང་དྲུག་དང་སྡེ་དགེ་རྒྱལ་ཡོངས་ལྷན་ཚོགས་ངོས་ནས་ཀྱང་དེ་མཚུངས་ཀྱི་བསྒྲགས་གཏམ་དང་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སོགས་སྤེལ་གནང་འདུག་ལ། ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ཁ་ན་ཌ་གྲོང་ཁྱེར་ཊོ་རོན་ཊོ། ཡུ་རོབ་ནང་གི་སུད་སི་དང་སྦེལ་ཇམ་ལ་སོགས་པའི་ནང་དུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་སྐད་འབོད་ལས་འགུལ་སྤེལ་ཡོད་པ་མ་ཟད། བཞུགས་སྒར་རྡ་རམ་ས་ལ་དང་གཞིས་ཆགས་ཁག་ཏུ་གནས་བཞུགས་བོད་པ་ཚོས་ཀྱང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་དང་སྤེལ་མུས་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།